ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2147་རབ་གནས་ལྕགས་བྱི་ལོའི་བོད་ཟླ་9་པ་ཐ་སྐར་ཟླ་བའི་ཚེས་པ་25་དང་ཕྱི་ལོ་2020་ལོའི་ཟླ་བ་11་པའི་ཚེས་10་རེས་གཟའ་མིག་དམར་ཉིན་གྱི་གསར་འགྱུར་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་གི་ལས་རིམ་འདིའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡུལ་ཅན་བློ་ཡི་རྣམ་གཞག་སྐོར་དཔེ་དེབ་དབྱིན་བསྒྱུར་ཞུས་པ་དབུ་འབྱེད་མཛད་གཏན་འཁེལ་བའི་སྐོར་དང་། དཔལ་ལྡན་སྲིད་སྐྱོང་མཆོག་གིས་ཇི་ནི་ཝའི་གླེང་སྟེགས་ཐེངས་གསུམ་པ་དབུ་འབྱེད་གནང་བའི་སྐོར། དཔལ་ལྡན་སྲིད་སྐྱོང་མཆོག་རིང་མིན་ཨ་རིར་གཞུང་འབྲེལ་ཕྱོགས་བསྐྱོད་གནང་གཏན་འཁེལ་བའི་སྐོར། དབུས་འོས་བསྡུ་ལས་ཁང་ནས་སྤྱི་འཐུས་ཀྱི་འོས་གཞིར་དང་བླངས་འཛུལ་ཞུགས་བྱེད་ཕྱོགས་དང་འབྲེལ་བའི་སྐོར་ངོ་སྤྲོད་གནང་བའི་སྐོར། རྒྱ་གར་གྱི་རྒྱལ་ས་ལྡི་ལིར་བོད་དོན་ལས་འགུལ་རྒྱ་ཆེ་སྤེལ་བའི་སྐོར་བཅས་ཞུ་རྒྱུ་ཡིན། གསར་འགྱུར་རྒྱས་པ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། རིང་མིན་ཕྱི་ཚེས་13་ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དྲ་ལམ་བརྒྱུད་ནང་པའི་ཚན་རིག་དང་ལྟ་གྲུབ་ཀུན་བཏུས་དེབ་ཕྲེང་གཉིས་པ་ཡུལ་ཅན་བློ་ཡི་རྣམ་གཞག་སྐོར་དབྱིན་བསྒྱུར་ཞུས་པའི་དཔེ་དེབ་ཅིག་དབུ་འབྱེད་དང་དེ་འབྲེལ་བཀའ་སློབ་སྩལ་གཏན་འཁེལ་འདུག་ལས་རིམ་འདི་བཞིན་དཔལ་ལྡན་དགའ་ལྡན་ཕོ་བྲང་གི་དྲ་རྒྱ་བརྒྱུད་ཐད་ཀར་རྒྱང་སྲིང་ཞུ་རྒྱུ་རེད་འདུག་བོད་མིའི་སྒྲིག་འཛུགས་ཀྱི་སུད་སི་སྐུ་ཚབ་དོན་ཁང་གི་གོ་སྒྲིག་འོག་ཁ་སང་ཕྱི་ཚེས་9་ཉིན་ཇི་ནི་ཝའི་གླེང་སྟེགས་ཐེངས་གསུམ་པ་དྲ་རྒྱ་བརྒྱུད་འགོ་འཛུགས་གནང་བ་དང་། འདི་ལོའི་ཚོགས་འདུའི་ཐོག་རྒྱ་ནག་གཞུང་གིས་ཆོས་དད་རང་དབང་ཐོག་འཛིན་པའི་སྲིད་བྱུས་དང་དེས་རྒྱལ་སྤྱིའི་སྟེང་ཤུགས་རྐྱེན་ཞེས་པའི་བརྗོད་གཞིའི་ཐོག་བགྲོ་གླེང་གནང་རྒྱུ་རེད་འདུག་ཁ་སང་ཚོགས་འདུའི་འགོ་འཛུགས་ཐོག་སུད་སི་དོན་གཅོད་འཆི་མེད་རིག་འཛིན་ལགས་ཀྱིས་ཚོགས་འདུར་ལྷན་ཞུགས་གནང་མཁན་སྐུ་མགྲོན་མི་སྣ་ཁག་གི་ངོ་སྤྲོད་དང་། ད་ག་ནང་བཞིན་ཚོགས་འདུའི་བརྗོད་གཞི་ངོ་སྤྲོད་གནང་ཡོད་པ་རེད། ལྷག་པར་དུ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་ལོ་རྒྱུས་ཐོག་བོད་རྒྱ་ནག་གི་ཆ་ཤས་ནམ་ཡང་མིན། འོན་ཀྱང་དབུ་མའི་ལམ་གྱི་སྲིད་བྱུས་ནི་བོད་རྒྱའི་དཀའ་རྙོག་སེལ་རྒྱུར་འོས་ཤིང་འཚམ་པའི་ཐབས་ལམ་ཞིག་ཡིན་ཞེས་པའི་དཔེ་དེབ་དེ་བཞིན་ཅེཀ་གི་སྐད་ཡིག་ནང་ཕབ་བསྒྱུར་ཞུས་པ་ཞིག་དབུ་འབྱེད་གནང་ཡོད་པ་རེད། དཔེ་དེབ་འདི་བཞིན་དེ་སྔ་བོད་སྐད་དང་དབྱིན་སྐད། རྒྱ་སྐད་བཅས་ཀྱི་ནང་འདོན་སྤེལ་གནང་ཟིན་ཡོད་པ་རེད། ཚོགས་འདུའི་ཐོག་དཔལ་ལྡན་སྲིད་སྐྱོང་མཆོག་གིས་ཚོགས་ཆེན་འདི་བཞིན་ཐོག་མར་འགོ་འཛུགས་གནང་ཕྱོགས་ཀྱི་བརྒྱུད་རིམ་ངོ་སྤྲོད་གནང་གསལ་ལ། དེ་སྔ་ཕྱི་ལོ་2016་དང་2017་ལོར་ཚོགས་འདུའི་འཆར་གཞི་འདིང་སྐབས་རྒྱལ་ཁབ་ཕལ་ཆེ་བའི་དཔལ་འབྱོར་དང་འབྲེལ་ལམ་གྱི་ཁེ་ཕན་ལ་གཟིགས་ནས་རྒྱ་ནག་དང་རྒྱ་ནག་གཞུང་གི་འགོ་ཁྲིད་ལ་ཡིད་ཆེས་དང་རྒྱབ་སྐྱོར་བྱས་པ་མ་ཟད། རྒྱལ་ཁབ་སོ་སོས་ཚོང་འབྲེལ་དང་དཔལ་འབྱོར་རྩ་ཆེ་བར་ངོས་འཛིན་གྱིས་བོད་ཀྱི་གནད་དོན་ལ་དོ་སྣང་བྱས་མེད་པ་གསུངས་ཤིང་། གང་ལྟར་རྒྱ་ནག་གཞུང་གིས་བོད་མི་ཙམ་མིན་པར་རྒྱལ་སྤྱིའི་སྟེང་རྒྱུད་གཅིག་ལམ་གཅིག་གི་ལས་གཞི་དང་། མཉམ་འབྲེལ་རྒྱལ་ཚོགས། འཛམ་གླིང་འཕྲོད་བསྟེན་ལྷན་ཚོགས། འཛམ་གླིང་དཔལ་འབྱོར་ལྷན་ཚོགས་སོགས་ཚོགས་སྡེ་ཆེ་ཁག་མང་པོའི་ནང་ཤུགས་རྐྱེན་སྤྲད་ཡོད་པར་བརྟེན། རྒྱ་ནག་དམར་གཞུང་དེ་བཞིན་བོད་མི་ས་ཡ་དྲུག་ཙམ་མིན་པར་རྒྱལ་སྤྱིའི་ཁྱོན་ཡོངས་ཀྱིས་གདོང་ལེན་བྱེད་དགོས་པ་ཞིག་ལ་གྱུར་ཡོད་པ་གསུངས་ཡོད་པ་རེད། དཔལ་ལྡན་སྲིད་སྐྱོང་མཆོག་གིས་རྒྱལ་ཁབ་ཡོངས་ནས་རྒྱ་ནག་གཞུང་གི་སྲིད་བྱུས་ཁག་རྟོགས་ཐབས་བྱེད་དགོས་པ་དང་། ཅི་སྟེ་རྒྱ་ནག་དམར་གཞུང་གི་བྱ་སྤྱོད་སྐོར་ཤེས་འདོད་ཡོད་པ་ཡིན་ན། དང་ཐོག་བོད་སྐོར་ཤེས་དགོས་པ་གསུངས་ཡོད་པ་མ་ཟད། བོད་མི་ཆོས་དད་རང་དབང་ཐོག་ལ་ཡང་རྒྱ་ནག་གཞུང་ནས་དྲག་གནོན་ཤུགས་ཆེ་བྱས་ཡོད་པ་ངོ་སྤྲོད་གནང་བ་དང་། ཆོས་ལུགས་ཀྱི་བྱེད་སྒོའི་ཐོག་སྲིད་གཞུང་གིས་ཐེ་བྱུས་བྱེད་དགོས་དོན་མེད་པ་གསུངས་ཡོད་པ་རེད། Freedom is, you know, basic. Democracy is universal. Human rights should be granted and religious freedom should be respected. So that's why this forum is very important. And through this, all the participants will learn from the eyes and examples of, you know, Tibet and Tibetan people. And I've always said this, if you want to understand China, if you truly want to understand what Communist Party of China is capable of, you must study and you must understand Tibet. ཚོགས་ཐེངས་ཉིན་དང་པོར་དཔལ་ལྡན་སྲིད་སྐྱོང་མཆོག་གིས་གཙོས་སུད་སིའི་གྲོས་ཚོགས་འཐུས་མི་ལྕམ་སྐུ་རེ་གུ་ལ་རའིཊ་ལགས་དང་། ཨི་ཊ་ལི་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་རོ་བར་ཊོ་རེམ་བི་ལགས། ཅེཀ་གྲོས་ཚོགས་འཐུས་མི་སྐུ་ཞབས་ཧྥ་རན་ཏི་སི་ཀོ་པི་རི་ཝ་ལགས་བཅས་དྲ་ཐོག་ཏུ་ཚོགས་འདུར་ལྷན་ཞུགས་ཀྱིས་གསུང་བཤད་གནང་བ་དང་། ད་ག་ནང་བཞིན་འཇར་མ་ནིའི་བུན་ཌེས་ཏཱག་གྲོས་ཚོགས་འཐུས་མི་སྐུ་ཞབས་མའི་ཀལ་བྷི་རན་ཌ་ལགས་དང་། ཨོ་སི་ཀྲི་རི་ཡའི་གྲོང་སྡེ་ལྷན་ཚོགས་ཀྱི་ཚོགས་གཙོ་གྲོང་ཁྱེར་སྤྱི་ཁྱབ་པ་སྐུ་ཞབས་ཨལ་ཧྥྲེད་རེ་ཌི་ལགས་རྣམ་གཉིས་ནས་བརྙན་པར་བརྒྱུད་གསུང་འཕྲིན་ཆེད་གཏོང་གནང་ཡོད་པ་རེད། སྤྱིར་ཇི་ནི་ཝའི་གླེང་སྟེགས་ཐེངས་དང་པོ་དེ་ཕྱི་ལོ་2018་ལོ་དང་། དེ་ནས་ཚོགས་ཐེངས་གཉིས་པ་དེ་ཕྱི་ལོ་2019་ལོར་སོ་སོར་སུད་སི་གྲོང་ཁྱེར་ཇི་ནི་ཝའི་ནང་དུ་སྐོང་ཚོགས་གནང་བ་དང་། འདི་ལོར་ཚོགས་ཐེངས་གསུམ་པ་དེ་བཞིན་དྲ་ཐོག་ཏུ་སྐོང་ཚོགས་གནང་ཡོད་པ་རེད། དེ་རིང་རེས་གཟའ་མིག་དམར་ཉིན་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་རིང་མིན་ཨ་རིའི་གཞུང་འབྲེལ་ཕྱོགས་བསྐྱོད་དང་འབྲེལ་གལ་ཆེའི་གསར་འགོད་གསལ་བསྒྲགས་ཤིག་སྤེལ་ཡོད་པ་རེད། གནས་ཚུལ་ཞིབ་ཕྲ་གཤམ་ལ་པད་མ་ཚེ་རིང་ལགས་ཀྱིས་ངོ་སྤྲོད་གནང་གི་རེད། ད་ང་ལྡི་ལི་ཐོན་འགྲོ་གི་ཡོད། ཉི་མ་གཉིས་བྱས། དེ་ནས་ཨ་རི་ཕར་ཐོན་འགྲོ་གི་ཡོད། རྒྱུ་མཚན་ བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་ཨ་མི་རི་ཀར་གཞུང་འབྲེལ་ཕྱོགས་ཕེབས་གནང་གཏན་འཁེལ་བ་དང་། ད་ལན་གཞུང་འབྲེལ་ཕྱོགས་ཕེབས་གནང་དགོས་དོན་གཙོ་བོ་དེ། ཨ་རིའི་ལས་ཐོག་གཞུང་མ་ཕེབས་གོང་ལ་བོད་དོན་རྒྱབ་སྐྱོར་གྱི་སྲིད་བྱུས་ཁྲིམས་འཆར་གཏན་འབེབས་ཐུབ་ཐབས་གནང་རྒྱུ་རེད་འདུག་དེ་ཡང་ད་རིང་རེས་གཟའ་མིག་དམར་ཉིན་དཔལ་ལྡན་སྲིད་སྐྱོང་མཆོག་གིས་བཞུགས་སྒར་རྡ་རམ་ས་ལར་གསར་འགོད་གསལ་བསྒྲགས་སྐོང་ཚོགས་གནང་སྟེ། དང་ཐོག་བོད་མིའི་སྒྲིག་འཛུགས་ནས་ཉེ་དུས་བདམས་ཐོན་ཨ་རིའི་སྲིད་འཛིན་སྐུ་ཞབས་ཇོ་བྷའི་ཌེན་མཆོག་དང་ སྲིད་འཛིན་གཞོན་པ་ལྕམ་སྐུ་ཀ་མ་ལ་ཧེ་རིས་མཆོག་རྣམ་གཉིས་ལ་ཕྱག་བྲིས་ཕུལ་གནང་སྟེ་འཚམས་འདྲི་ཞུས་ཟིན་ཡོད་སྐོར་གསུངས་ཤིང་། ད་ལན་བསྐྱར་དུ་བདམས་ཐོན་སྲིད་འཛིན་བགྲེས་གཞོན་རྣམ་གཉིས་ལ་འཚམས་འདྲི་ཞུས་གནང་བ་དང་སྦྲགས། མ་འོངས་ནད་ཡམས་ཀྱིས་གཙོས་ལས་དོན་ཐམས་ཅད་ལམ་ལྷོང་ཡོང་རྒྱུའི་སྨོན་འདུན་དང་། ལྷག་པར་དུ་བདམས་ཐོན་སྲིད་འཛིན་མཆོག་ནས་ཉེ་དུས་འོས་བསྡུ་དྲིལ་བསྒྲགས་སྐབས་སུ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་མཇལ་འཕྲད་གནང་རྒྱུ་ཡིན་གསུངས་པ་དེའི་ཐད། དཔལ་ལྡན་སྲིད་སྐྱོང་མཆོག་ནས་འདི་ལྟར་གསུངས་གནང་སོང་། འདེམས་ཐོན་སྲིད་འཛིན་ཇོ་བྷའི་ཌེན་མཆོག་ནས་༧གོང་ས་མཆོག་མཇལ་འཕྲད་གནང་གི་ཡིན། ད་ག་ནང་བཞིན་ཨ་ནི་བོད་ལ་ཡོད་པའི་རྒྱ་མི་གི་ག་ཟེར་དགོས་རེད། རྒྱ་མི་དཔོན་པོ་ཚོ་གིས་ཨ་ནི་བོད་པ་ཚོ་ལ་མནར་གཅོད་དབྱེ་འབྱེད་བྱེད་རྒྱུ་འདི་གས་ལ་ཨ་ནི་ཁོ་ཉེས་པ་ཟེར་ནའི་རེད། སེང་ཤན་བྱེད་ཀྱི་ཡིན་བྱས་བྱས་ཨ་ནི་གསུངས་གྲུབ་པ་རེད། འདི་ཡིན་དུས་ང་འདི་གས་ཚང་མ་ཡང་སྲིད་འཛིན་འོས་མི་སྐབས་ལ་ཨ་ནི་འདི་འདྲའི་ཤུགས་ཆེན་པོ་གསུངས་པ་དེ་ཕལ་ཆེར་ད་ཐེངས་དང་པོ་མིན་ནའི་དཀོན་པོ་རེད་ཞེས་བསམ་གྱི་འདུག་འདི་གས་ལ་ནི་ཐུགས་རྗེ་གནང་བྱས་ཅིག་ཞུ་ཡ་ཡིན། དེ་སྔ་སྤྱི་མཐུན་ཚོགས་པ་རེད། མང་གཙོ་ཚོགས་པ་རིམ་པས་སྲིད་འཛིན་སུ་ཕེབས་པ་ཡིན་ནའི་༧གོང་ས་མཆོག་མཇལ་འཕྲད་གནང་ཡོད་རེད་ལ། ཨ་ནི་ད་ལན་སྲིད་འཛིན་གྱིས་གནང་གི་ཡིན་གསུངས་པ་དེ་ལ་ཨ་ནི་བོད་མི་ཡོངས་ཀྱི་ཚབ་བྱས་བྱས་ཐུགས་རྗེ་གནང་ཞུ་ཡ་གཅིག་དེ་ཡིན། དཔལ་ལྡན་སྲིད་སྐྱོང་མཆོག་གིས་ལས་ཐོག་སྲིད་འཛིན་སྐུ་ཞབས་ཌོ་ནལ་ཊམ་མཆོག་གིས་དབུ་ཁྲིད་པའི་ཨ་རི་གཞུང་ནས་བོད་དོན་སྲིད་བྱུས་ཁྲིམས་སུ་གཏན་འབེབས་ཀྱིས་གཙོས་བོད་མིར་རོགས་དངུལ་མང་དུ་བཏང་བ་དང་། ད་ག་ནང་བཞིན་བོད་དོན་དང་འབྲེལ་རྒྱ་ནག་གཞུང་ལ་ཤུགས་ཆེན་པོས་གསུངས་པ་དང་། ཉེ་བའི་ཆར་ཨ་རི་བོད་དོན་དམིགས་བསལ་འབྲེལ་མཐུད་པ་བསྐོ་གཞག་གནང་ཡོད་པ་བཅས། ལས་ཐོག་ཨ་རི་གཞུང་དེ་ནི་བོད་དོན་ཐོག་ལ་རྒྱབ་སྐྱོར་ཤུགས་ཆེ་ཤོས་གནང་མཁན་གྲས་ཤིག་ཆགས་ཡོད་སྐོར་འདི་ལྟར་གསུངས་གནང་སོང་། ད་ལྟ་ལས་ཐོག་སྲིད་འཛིན་ཌོ་ནལ་ཊམ་མཆོག་ནས་ཡིན་པ་ཡིན་ན་ཡང་ཁོང་གི་ལས་ཡུན་སྐབས་ལ་ཨ་ནི་བོད་དོན་ཐོག་ལ་ཧ་ལས་པའི་རྒྱབ་སྐྱོར་ཤུགས་ཆེན་པོ་གནང་ཡོད་རེད། ཕལ་ཆེར་རྒྱབ་སྐྱོར་ཤུགས་ཆེ་ཤོས་ནང་བརྩིས་ནས་འགྲིག་གི་ཡོད་རེད། དཔེར་ན་ད་Reciprocal Access Act རེད། ང་རང་ཚོ་ལ་རོགས་དངུལ་གནང་ཡ་དེ་ཡིན་ན་ཡང་ཁོ་རང་སྐབས་ལ་ཞེ་དྲག་མང་ང་སྤར་ཡོད་རེད། ཨ་ནི་རྒྱ་ནག་སྒང་ལ་ཨ་ནི་བོད་དང་འབྲེལ་བའི་ཐོག་ནས་ཨ་ནི་ཁོ་རང་གི་ད་སྲིད་འཛིན་གཞོན་པ་རེད། ཕྱི་སྲིད་བློན་ཆེན་ནས་ཧ་ལས་པའི་ཤུགས་ཆེན་པོ་གསུངས་གནང་ཡོད་རེད། འདི་ཕལ་ཆེར་ཨ་ནི་རྒྱ་ནག་སྒང་ལ་ཨ་ནི་བོད་དོན་འབྲེལ་བའི་ཐོག་ནས་ཡིན་པ་ནས་གསུང་མཁན་བོད་དོན་ལ་རྒྱབ་སྐྱོར་ཤུགས་ཆེ་ཤོས་གནང་མཁན་གྲངས་ལ་ཚུད་ཀྱི་ཡོད་རེད། འདི་སོང་ཙང་ཨ་ནི་ཁོང་གི་ལས་ཡུན་སྐབས་ལ་ང་ཚོ་ལ་བོད་དོན་སྐབས་ལ་འདི་འདྲའི་ཅིག་རྒྱབ་སྐྱོར་ཤུགས་ཆེན་པོ་གནང་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞེས་བྱས་ཞུ་ཡ་གཅིག་འདི་ཡིན། ལྷག་པར་དུ་གསར་འགོད་གསལ་བསྒྲགས་ཐོག་ཉེ་དུས་དཔལ་ལྡན་སྲིད་སྐྱོང་མཆོག་རང་ཉིད་ཨ་རི་ཕྱི་སྲིད་ལས་ཁུངས་སུ་ཕེབས་ཐུབ་ཡོད་པའི་ལོ་རྒྱུས་རང་བཞིན་ལྡན་པའི་གནས་ཚུལ་དེའི་སྐོར་གྱི་བརྒྱུད་རིམ་ཆ་ཚང་ངོ་སྤྲོད་གནང་བ་དང་སྦྲགས། དེ་ནི་ད་བར་བཙན་བྱོལ་བོད་མིའི་ལོ་ངོ་60་ཙམ་གྱི་ལོ་རྒྱུས་ནང་བྱུང་མྱོང་མེད་པའི་མཇལ་བཅར་ཆེས་ཐོག་མ་དང་། ལྷག་པར་དུ་དེ་ནི་ཨ་རི་གཞུང་འབྲེལ་ཐོག་ནས་བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་ངོས་ལེན་གནང་བའི་མཚོན་རྟགས་གལ་ཆེན་ཞིག་ཆགས་ཡོད་པ་གསུངས་ཡོད་པ་རེད། ཉེ་ཆར་རང་ང་ཕ་གིའི་ཕྱི་སྲིད་ལས་ཁུངས་ལ་དངོས་སུ་གཞུང་འབྲེལ་རང་ཐོག་ནས་བཅར་ཡ་རག་པ་རེད། འདི་ཡིན་པ་ཡིན་ནའི་ཡང་ཆབ་སྲིད་ཐོག་ནས་གལ་ཆེན་པོ་ཞེ་དྲག་ཆགས་ཀྱི་ཡོད། དེ་སྔ་ལོ་60་རིང་ག་ལ་ང་ཝ་ཤིང་ཊོན་ཌི་སི་ད་ང་ལོ་9་ལྷག་ཙམ་འགྲོ་ཚར་བ་རེད་བ། མང་པོ་ཞིག་འགྲོ་མྱོང་། ག་དུས་ཡིན་ནའི་ཡང་ད་ཕྱི་སྲིད་ལས་ཁུངས་ནང་འཛུལ་དགོས་རེད་བྱས། ད་རྗེས་སུ་ད་མི་དང་མི་འབྲེལ་བ་ཡོད་ཙང་ང་འབྲེལ་བ་ཆགས་པ་ལས་བྱེད་མང་པོ་འབྲེལ་བ་ཆགས་ཡོད་དུས་སྐབས་ལ་ཨ་ནི་ཁོ་རང་ཚོ་གི་རེད། ཡིན་ནའི་ཁག་པོ་རེད། གང་ཟེར་ན་ཁྱེད་རང་བཙན་བྱོལ་གཞུང་ཅིག་སྐུ་ཚབ་མཚོན་གྱི་ཡོད་རེད། བཙན་བྱོལ་གཞུང་ང་ཚོ་ཨ་ནི་ཅིག་སྐུ་ཚབ་འདི་ཡིས་ད་པྲེ་སི་ཌེན་ཊི་ཕྱི་སྲིད་ལས་ཁུངས་ལ་ཨ་ནི་གདན་འདྲེན་ཞུས་པ་ཡིན་ན་ཨ་ནི་ཡང་བཙན་བྱོལ་གཞུང་ལ་ང་ཚོ་ངོས་ལེན་བྱེད་རྒྱུ་ཆགས་ཀྱི་རེད་ཞེས་དེ་སྔ་འདི་ཞུས་བསྡད་ཀྱི་ཡོད་རེད། སྤྱིར་ད་ལན་དཔལ་ལྡན་སྲིད་སྐྱོང་མཆོག་ཨ་རིར་ཕེབས་དོན་གཙོ་བོ་དེ། གྲོས་ཚོགས་གོང་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཚོགས་མི་རྣམ་པ་མཇལ་འཕྲད་གནང་སྟེ། ཨ་རིའི་གཞུང་རྙིང་པ་མ་ཕེབས་གོང་ལ། བོད་དོན་རྒྱབ་སྐྱོར་གྱི་སྲིད་བྱུས་ཁྲིམས་འཆར་གཏན་འབེབས་ཐུབ་ཐབས་གནང་རྒྱུའི་ཐོག་ལ་འབད་བརྩོན་གནང་རྒྱུ་རེད་འདུག་བོད་དོན་རྒྱབ་སྐྱོར་གྱི་སྲིད་བྱུས་ཁྲིམས་འཆར་གཏན་འབེབས་བྱ་རྒྱུའི་ཐོག་ལ་ལས་དོན་90%་ཙམ་ད་ཆ་ཟིན་ཡོད་པ་དང་། ཁྲིམས་འཆར་དེ་བཞིན་ད་ལན་གཏན་འབེབས་ཐུབ་རྒྱུའི་རེ་བ་དང་གོ་སྐབས་ཡག་པོ་འདུག་པས། དེ་དོན་ཨ་རིར་གནས་བཞུགས་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚོའི་ངོས་ནས། རིང་མིན་ཕྱི་ཟླ་དང་པོའི་ཚེས་པ་20་ནང་ཚུད། གྲོས་ཚོགས་རྙིང་པའི་ལས་ཡུན་མ་རྫོགས་གོང་ལ། གྲོས་ཚོགས་འཐུས་མི་གང་མང་གི་རྒྱབ་སྐྱོར་ཐོབ་ཐབས་གནང་དགོས་པའི་སྲིད་སྐྱོང་མཆོག་གིས་འབོད་སྐུལ་དེ་འདྲ་གནང་སོང་། སོང་ཙང་ད་ལྟའི་ཆ་ལ་ངེད་ཀྱིས་ཡང་ཁྲིམས་འཆར་འདི་འགྲོ་ཐུབ་ཀྱི་རེད། སྲིད་འཛིན་གྱི་མཚན་རྟགས་བསྐྱོན་གྱི་རེད་ཐག་ཆོད་པོའི་ངོས་ནས་ཞུ་གི་མེད་ད། ཡིན་ནའི་རེ་བ་འདུག་གལ་ཆེ་ཤོས་འདི་འབད་བརྩོན་བྱས་ཏེ་གལ་ཆེན་པོ་ཞེ་དྲག་རེད་ཤག་འདི་སོང་ཙང་ད་ཁོ་ཕྱོགས་གཅིག་ནས་ང་ད་ཨ་རི་ཚུར་ལོག་བྱས་བདུན་ཕྲག་གསུམ་ལས་འགྲོ་གི་ཡོད་མ་རེད་དེ། ཡིན་ན་ཡང་ད་ལྟའི་ཕར་ཅིག་ཕྱིན་བྱས་འབད་བརྩོན་བྱས་བྱས་ ཨ་ནི་རེ་བ་ཏོག་ཙམ་ཡོད་ན་ནི་ངས་འབད་བརྩོན་བྱེད་ག་ཡོང་གི་ཡིན་ཞེས་ཞུས་པ་ལྟར་ཕར་བཅར་ངེས་ཡིན། དེ་སོང་ཙང་ཨ་རི་ལ་ཡོད་པའི་བོད་མི་ཚོ་བོད་དོན་རྒྱབ་སྐྱོར་ཚོ་ཚང་མ་ཡིན་པ་ཡིན་ནའི་ཡང་ད་ད་ལན་སེ་ནེཊ་ནང་ལ་དམིགས་བསལ་Senate Foreign Relations Committee ནང་ལ་ཞལ་པར་ཕུལ་ཡ་རེད། ཡི་གེ་བཏང་ཡ་རེད། རྒྱབ་སྐྱོར་འཚོལ་ཡ་དེ་གང་ཐུབ་ཅི་ཐུབ་གནང་རོགས་གནང་། སྤྱི་ཟླ་དང་པོའི་གི་ཚེས་20ནང་ཚུད་ལ་ང་ཚོའི་གི་ཁྲིམས་འཆར་འདི་གཏན་འཁེལ་བ་ཡིན་ན་ཡང་སྲིད་འཛིན་རང་འཇགས་རེད། གྲོས་ཚོགས་རྙིང་པ་རང་འཇགས་རེད། དེ་སོང་ཙང་ད་ལན་གོ་སྐབས་ཅིག་འདུག་ཚང་མས་འབད་བརྩོན་གནང་རོགས་གནང་ཅེས་འབད་བརྩོན་ཞུ་ཡ་འདི་མ་གཏོགས་གཅིག་པས་ད། སྤྱི་ཟླ་དང་པོའི་20རྗེས་ལ་སྲིད་འཛིན་གསར་པ་ཕེབས་པ་ཡིན་ན་གྲོས་ཚོགས་འཐུས་མི་ཚོ་གསར་པ་ཕེབས་ངེས་ཡོད་རེད། ཕེབས་པ་ཡིན་ན་ད་ཡང་ཁྲིམས་འཆར་དེ་ད་ལྟ་ནང་བཞིན་གནས་ཡོད་མ་རེད། ད་ཡང་བསྐྱར་དུ་གཞི་ནས་ཁྲིམས་འཆར་གསར་པ་བཏང་དགོས་ཀྱི་ཡོད་རེད་ད། གཞན་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་བཙན་བྱོལ་བོད་མིའི་གཞིས་ཆགས་ནང་ནད་ཡམས་ཀྱི་གནས་སྟངས་ཡག་ཏུ་ཕྱིན་ཡོད་པ་དང་། ལྷག་པར་དུ་ནད་ཡམས་མང་ཤོས་ཐོན་སའི་གཞིས་ཆགས་མོན་གྷོ་དང་ལ་དྭགས་སོགས་ལ་ཡང་གནས་སྟངས་ཡག་ཏུ་ཕྱིན་ཡོད་པ་སོགས་གསུངས་པ་དང་། བོད་མིའི་སྒྲིག་འཛུགས་ནས་དེའི་ཐད་འགྲོ་གྲོན་དང་མཐུན་རྐྱེན་གང་ཐུབ་གནང་བཞིན་ཡོད་སྐོར་གསུངས་གནང་ཡོད་པ་རེད། རེས་གཟའ་མིག་དམར་འཆར་ཅན་འོས་བསྡུ་ལས་ཁང་ནས་དྲ་ཐོག་བརྒྱུད་མང་ཚོགས་ཁྲོད་བཙན་བྱོལ་བོད་མིའི་བཅའ་ཁྲིམས་སྐོར་ངོ་སྤྲོད་གནང་བཞིན་ཡོད་པར། ད་རིང་འོས་བསྡུ་འགན་འཛིན་ལས་འཕར་སྤྱི་ཟུར་བསོད་ནམས་རྒྱལ་མཚན་ལགས་ཀྱིས་སྤྱི་འཐུས་ཀྱི་འོས་གཞིར་དང་བླངས་འཛུལ་ཞུགས་བྱེད་ཕྱོགས་དང་འབྲེལ་བའི་སྐོར་ངོ་སྤྲོད་གནང་ཡོད་པ་རེད། དེ་ཡང་དང་བླངས་འོས་གཞི་ཡི་འགེངས་ཤོག་འབུལ་ཕྱོགས་དང་འབུལ་དུས་སྐོར་ངོ་སྤྲོད་འདི་འདྲ་གནང་ཡོད། ད་སྤྱི་འཐུས་ཡ་དང་བླངས་ཐོན་མཁན་དེ་འདྲ་ཡོད་པ་ཡིན་ན། དང་བླངས་ཐོན་མཁན་དེ་གི་སོ་སོ་ས་གནས་ག་བ་ཡིན་པ་ཡིན་ན་ས་གནས་འོས་བསྡུ་ལས་ཁང་དེ་ལ་ཨ་ནི་ག་རེ་སྙན་ཞུ་ཕུལ་བྱས་ང་སྤྱི་འཐུས་དང་བླངས་བྱས་སྤྱི་འཐུས་ཡ་ཐོན་གི་ཡིན་ཟེར་གི་སྙན་ཞུ་ཕུལ་དགོས་གི་རེད། སྙན་ཞུ་ཕུལ་བྱས་ག་རེ་གནང་དགོས་གི་རེད་ཟེར་དུས་གང་དང་བླངས་འོས་གཞི་གི་འགེངས་ཤོག་དང་ད་ག་ནང་བཞིན་རྒྱབ་སྐྱོར་བྱེད་མཁན་གི་འགེངས་ཤོག་འོ་དེ་རྩིས་ལེན་བྱས་དེ་རྩིས་ལེན་བྱེད་དགོས་གི་རེད། ད་ལས་ཀ་དང་པོ་དེ་དེ་རེད། ཟིན་བྲིས་ཆ་དང་ཆ་གཉིས་གཞིར་བཟུང་འོས་གཞི་འགེངས་ཤོག་དང་རྒྱབ་སྐྱོར་འགེངས་ཤོག་ནང་མཚམས་ལུས་ནོར་འཁྲུལ་མེད་པར་བསྐངས་ནས་དང་བླངས་འོས་གཞིར་འཛུལ་ཞུགས་བྱེད་པོ་རང་ཉིད་དང་། ཐོབ་ཁོངས་དེ་གའི་འོས་འཕེན་པ་ཚད་ལྡན་རྒྱུས་ཅན་25ནས་འགན་འཁུར་རྒྱབ་སྐྱོར་གྱི་མིང་རྟགས་འཁོད་པའི་ཡིག་ཆ་རྣམས་དབུས་འོས་བསྡུ་ལས་ཁང་གི་གཏན་འབེབས་དུས་ཚོད་ནང་ཚུན་ས་གནས་འོས་བསྡུ་ལས་ཁང་ལ་ཕུལ་ཟིན་པ་དགོས། ད་ཁྱེད་རང་ཨ་ནི་ག་རེ་དང་བླངས་འཛུལ་ཞུགས་བྱེད་ཀྱི་ཡོད་པ་ཡིན་ན། དང་བླངས་འཛུལ་ཞུགས་བྱེད་ཡག་གི་འགེངས་ཤོག་དེ་ད་ལྟ་རང་རང་སོ་སོ་བསྡད་ས་ས་གནས་འོས་བསྡུ་ལས་ཁང་རྩིས་འབུལ་བྱེད་དགོས་ཀྱི་ཡོད་རེད་པ། ས་གནས་འོས་བསྡུ་ལས་ཁང་རྩིས་འབུལ་བྱེད་ཡག་དང་མཉམ་དུ་ཨ་ནི་ག་རེ་དང་བླངས་པ་རང་ངོས་ནས་རང་ངོས་བཞུགས་ས་དེ་རྒྱ་གར་རེད། བལ་ཡུལ་རེད། འབྲུག་རེད། འདི་ཚོ་གསུམ་ཡིན་པ་ཡིན་ན་ད་ལྟ་རྒྱ་གར་གྱི་སྒོར་མོ་དངུལ་ཧིན་སྒོར་15000ཐམ་པ་ཡིག་ཆ་དེ་ཚོ་དང་མཉམ་དུ་ས་གནས་འོས་བསྡུ་ལས་ཁུངས་ལ་རྩིས་འབུལ་ཞུ་དགོས་ཀྱི་རེད། བྱས་ཙང་ད་ག་ནང་བཞིན་ཨ་ནི་ག་རེ་རེད་ཟེར་ན་དང་བླངས་པ་རང་ཉིད་བཞུགས་ས་དེ་རྒྱ་བལ་འབྲུག་གསུམ་མ་ཡིན་པའི་ཕྱི་རྒྱལ་ཡུལ་གྲུ་ཁག་ག་བ་ཡིན་པ་ཡིན་ན་ཡང་ཨ་སྒོར་500ཐམ་པ་རེ་ས་གནས་འོས་བསྡུ་ལས་ཁང་ད་ལྟ་ཡིག་ཆ་དང་བླངས་འཛུལ་ཞུགས་བྱེད་ཡག་གི་འགེངས་ཤོག་དེ་ཚོ་རྩིས་འབུལ་བྱེད་ཡག་དང་མཉམ་དུ། ད་ལྟ་ནི་ག་རེ་ཨ་སྒོར་500ཐམ་པ་དེ་ཡང་ཟུར་འབུལ་བྱེད་དགོས་ཀྱི་རེད། ཟླ་བ་འདིའི་ཕྱི་ཚེས་7ཉིན World NRI Social and Cultural Association ཞེས་པའི་རྒྱ་གར་གྱི་གཞུང་འབྲེལ་མིན་པའི་ཚོགས་པའི་གོ་སྒྲིག་འོག་བོད་རང་དབང་གི་ལས་འགུལ་ཞིག་རྒྱ་གར་གྱི་རྒྱལ་ས་ལྡི་ལིར་སྤེལ་བ་དང་། རྒྱ་ནག་གི་གྲོང་ཁྱེར་ཝུ་ཧན་ནས་མཆེད་པའི་ཏོག་དབྱིབས་གཉན་རིམས་རྐྱེན་པས་འཛམ་གླིང་ས་ཕྱོགས་གང་སར་དཀའ་ངལ་ཆེན་པོ་ཞིག་བཟོ་བཞིན་ཡོད་པ་མ་ཟད། རྒྱ་ནག་གཞུང་གིས་འཕགས་བོད་གཉིས་ཀྱི་ས་མཚམས་སུ་ཡང་ནས་ཡང་དུ་དྲག་སྐྱོད་བྱས་པར་སྐྱོན་འཛུགས་ཤུགས་ཆེ་གནང་འདུག་དེ་ཡང་བོད་རང་དབང་གི་ལས་འགུལ་དེའི་ཐོག་རྒྱ་གར་གྱི་དམག་སྤྱི་པན་ཇི་ཀར་ལགས་དང་ལྡི་ལིར་རྟེན་གཞི་བྱས་པའི་རྒྱ་གར་དང་བོད་པའི་གཞུང་འབྲེལ་མིན་པའི་ཚོགས་པ་ཁག་མཉམ་ཞུགས་གནང་སྟེ་བོད་ལ་རང་དབང་དགོས་པ་སོགས་ཀྱི་རྔམ་སྟོན་ཁྲོམ་སྐོར་གནང་ཡོད་པ་རེད། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། འདི་ག་བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ལས་རིམ་ཁག་ཆ་ཚང་གཤམ་གྱི་དྲ་ཚིགས་ཐོག་གཟིགས་རྒྱུ་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་།